གཞན་གཅེས་འཛིན་གྱི་ཡོན་ཏན། རང་གཅེས་འཛིན་གྱི་སྐྱོན། ཡུན་རིང་པོ་དགོངས་པ་བཞེས་ནས་ཡོང་དུས་ཨེ་ནི་ཅིག་གཞན་དོན་སྒྲུབ་ཡག་གི་དཔེ་སྙིང་སྟོབས་སླེབས་ཡག་ཅིག་བྱས་ནས་སྤྱོད་འཇུག་ནས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགར་མེད་སྤྱད་བྱར་ཤོག་ཅེས་ད་འདི་ཡང་འདྲ་དེ་རིན་ཆེན་ཕྲེང་བའི་ཚིག་རེད། ད་སྤྱོད་འཇུག་གི་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཅེས་གསུངས་འདུག་བ། དེ་འདྲའི་ཅིག་གི་ད་སྙིང་སྟོབས་སྐྱེ་ཡོང་དུས་ཙ་ནས་ཨེ་ནི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྙིང་སྟོབས་དེ་འདྲ་ཅིག་སླེབས་ཡོང་གི་འདུག་བ། ས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་ད་དེ་རེད། ད་དེ་གི་ཞུ་ཡག་དེ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་རྟག་ཏུ་རང་དགར་དགར་མེད། སེམས་ཅན་རྣམས་ལ་སྲོག་བྱེད་པ། བདག་ལ་དེ་དག་གཅེས་པར་ཤོག་བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་ཐར་མི་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས། ད་ཧ་ལས་པའི་སྙིང་སྟོབས་ད། ཞེ་པོ་ཅིག་ཕན་གྱི་འདུག་ག་དེ་ལ་ང་རའི་ངོས་ནས་ཆ་བཞག་ནས། དེ་འདྲའི་གི་ཅིག་བྱང་ཆུབ་སེམས་དེ་ཉིན་རེ་བཞིན་དུ་ད་བསམ་བློ་གཏོང་གི་ཡོད་རེད། ཞོགས་ཀས་ཡར་ལངས་པ་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཆ་ཆེན་ཅིག་བསམ་བློ་གཏོང་གི་ཡོད། ཨ་ནི་པ་ར་ཡོད་ཚད་ལ་དེ་བསམ་བློ་བཏང་བསྡད་ཀྱི་ཡོད་ས། དེ་འདྲ་ཡིན་དུས་ཙ་ནས་དེ་ཞེ་པོ་ཅིག་ཕན་གྱི་འདུག་ག་ལམ་སང་སངས་རྒྱས་གོ་འཕང་ཐོབ་ཡག་དེ་ག་ཡོང་ཡ་ཡོད་མ་རེད་དེ། གང་ལྟར་སེམས་ཀྱི་ནང་ལ་འགྱུར་བ་ཞེ་པོ་ཅིག་ཐེབས་བྱས། སེམས་མ་སྐྱིད་པ་བཟོ་མཁན་གྱི་ཉོན་མོངས་དེ་རྦད་དེ་མར་བགོ་བཤའ་ཞུས་ནས། ཉོན་མོངས་གང་ལྟར་ཅིག་མངོན་གྱུར་བ་རུ་ཧ་ལམ་སྐྱེ་ཡ་མེད་པའི་བཟོ་འདྲ་ཅིག་ཁོ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད། དེ་འདྲ་འདྲ་བོ་ཅིག་གིས་ད་གང་ལྟར་གཞན་ཕན་གྱི་བྱང་ཆུབ་ཀྱི་སེམས། སྙིང་རྗེ་ཆེན་པོ་རྩ་བར་གྱུར་པའི་གཞན་ཕན་གྱི་བློ་འདི་གིས་ཨེ་ནི་སྙིང་སྟོབས་ཤིག་སྐྱེས་ནས་ཡོང་དུས་ཙ་ནས། ད་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པའི་རིང་ལ་ད་གཞན་དོན་སྒྲུབ་ཡག་ད། ཨ་ནི་མཐར་ཐུག་གཞན་དོན་སྒྲུབ་ཡག་གི་ནུས་པ་མཐར་ཐུག་དེ་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་གོ་འཕང་དེ་ལ་ཡོད་པ་ཡིན་དུས་ཙ་ནས། ད་དེ་སྒྲུབ་ཡག་གི་སྙིང་སྟོབས་དེ་ཡོང་བསྡད་ཀྱི་ཡོད་རེད་བ། ས་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ས་དེ་རེད། ཚད་མ་ཀུན་བཏུས་ཀྱི་ཚད་མར་གྱུར་པ་འགྲོ་ལ་ཕན་ཤེས་པ་ཟེར་དེ་བྱས།